ཆོས་བརྒྱུད་ཆོས་ལུགས་ཀྱི་སྤྱི་འཐུས་ཡོང་དང་མ་ཡོང་ཁོ་གཉིས་མཉམ་དུ་འབྲེལ་འདྲིས་བཏང་རྒྱུ་ཡོད་མ་རེད། ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ་དེ་གནས་སྟངས་ལོགས་ཀ་ཅིག་རེད། དེ་ཁོ་རང་ཁོ་རང་དེ་ཡིན་ནའི། འོས་བསྡུ་བྱས་པའི་སྐབས་ལ་འོས་གཞི་ནང་ལ་ཞུགས་ཡ་དང་འོས་ཤོག་བླུག་མཁན་གྱི་ནང་ལ་གྲྭ་བཙུན་དེ་བྱས་ཏེ་འགྲོ་ན་ཡག་གི་འདུག་གས་མ་འགྲོ་ན་ཡག་གི་འདུག་གས། གཞུང་གི་སྣེ་མོ་བའི་ནང་ལོགས་ལ་ཡ་གྲྭ་བཙུན་དེ་འགྲོ་ན་ཡག་གི་འདུག་གས་མ་འགྲོ་ན་ཡག་གི་འདུག་གས་དེ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཕྱོགས་གཅིག་ནས་འདུལ་བའི་གནས་སྟངས་ཀྱི་ཐོག་ནས་རེད། ཕྱོགས་གཞན་པ་གཅིག་ནས་གྲྭ་བཙུན་དེ་ཚོས་ཆབ་སྲིད་ཀྱི་ལས་དོན་གྱི་ནང་ལ་ཆ་ཤས་བླངས་པ་ལ་བརྟེན་ནས་གྲྭ་བཙུན་གྱི་མཚན་གནས་མཐོ་རུ་འགྲོ་ཡ་དང་གྲྭ་བཙུན་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་གི་གནས་ཚུལ་དེ་ཆུང་རུ་ཕྱིན་སོང་བསམ་གྱི་འདུག་བྱས་ཙང་ད་ལྟའི་གནས་སྐབས་ལ་ཡ་གྲྭ་བཙུན་གྱི་ཆ་ཤས་ལེན་སྟངས་དེ་སྐྱེ་བོ་ཕལ་པ་ཚོ་གཅིག་པ་རབ་ཅིག་མ་གཏོགས་ང་རྒྱལ་ཕྲག་དོག་གི་དབང་དུ་ཕྱིན་པ་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ད་འདི་གྲྭ་བཙུན་ཡིན་ཙང་ཁོ་ལ་ཡ་ཕྱོགས་དང་ཕྱོགས་རིས་དང་གཅིག་གི་རང་རྒྱལ་གཞན་ཕན་གྱི་བསམ་བློ་ཁྱོན་ནས་མི་འདུག་ཟེར་ནས་ལབ་ཐུབ་ཡ་རབ་ཅིག་ངས་མཇལ་མ་སོང་། དེའི་དབང་གིས་ནས་བསྐྱར་ཞིབ་བྱེད་དགོས་འདུག་ཟེར་ཡ་འདུག་རེད། ད་རིན་པོ་ཆེ་བསྐྱར་ཞིབ་གནང་དགོས་འདུག་གསུངས་དུས་འདི་བསྐྱར་ཞིབ་གནང་ཡ་གི་དེ་དཔེར་ན་ཐབས་ལམ་འདྲ་བོ་འདི་བསྐྱར་ཞིབ་གནང་ཡ་དེ་གྲོས་ཚོགས་རང་ནས་གནང་དགོས་ཀྱི་རེད་དང་ཡང་ཆོས་དོན་ལྷན་ཚོགས་ནས་གནང་དགོས་ཀྱི་རེད་དང་ཡང་བླ་ཆེན་ཁག་གི་ཚོགས་འདུའི་ཐོག་ནས་དགོངས་ཆོས་ཡོང་ཡ་དང་འདི་ག་འདྲའི་འདྲ་བོ་ཅིག་འགྲོ་དགོས་ཀྱི་རེད། ཆོས་དོན་ལྷན་ཚོགས་ད་ཡོད་ཡ་མ་རེད། གྲོས་ཚོགས་ཀྱི་ནང་ལ་ཁྲིམས་ཀྱི་རྣམ་གཞག་ཅིག་གཏན་ལ་ཕེབས་དགོས་དུས་སྐབས་ལ་མཐའ་མ་གྲོས་ཚོགས་ནང་ལ་ད་མ་ཡོང་ཐབས་མེད་རབས་ཅིག་རེད། ད་ལྟ་ཁོ་ཁྲིམས་ཐོག་ནས་འགྲོ་བཞིན་པ་ཅིག་ད་མེད་པ་ཆགས་དགོས་དུས་སྐབས་ལ་ཡ་འོས་བསྡུའི་སྒྲིག་གཞི་ཁོ་རང་འགྱུར་བ་གཏང་དགོས་དུས་སྐབས་ལ་མཐའ་མ་འགྲོ་ས་དེ་གྲོས་ཚོགས་ལ་མ་གཏོགས་ཅིག་འགྲོ་ས་ཡོད་མ་རེད། ཡིན་ན་ཡང་དེ་བསམ་ཚུལ་དེ་གྲྭ་བཙུན་རང་ངོས་ནས་ཡོང་དགོས་ཀྱི་རེད་བསམ་འདུག་གྲྭ་བཙུན་རང་གི་ངོས་ནས་བླ་ཆེན་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་གྲྭ་པ་རང་རང་སོ་སོའི་བསམ་བློ་བཏང་བྱས་ད་འདི་ཆོས་དང་མཐུན་པ་ཅིག་རེད་ཀྱི་འདུག